དེ་ནས་ཡག་པོ་ཅིག་སློབ་སྦྱོང་བྱེད་དགོས་ད། ཡིན་གཅིག་མིན་གཅིག་འདི་དེ་ཚེ་འདི་བསམ་དང་། ཅི་འཇིག་རྟེན་ཉལ་ཟེར་ཡང་ཅི། དངོས་གནས་དྲང་གནས་མང་བོ་འདང་རྒྱག་མ་ཤེས་ན། ད་ང་རྒན་འཇིག་རྟེན་འདི་ན་ང་ཅི་བསམ་པ་དཀར་བོ་འདི་ནི་ང་ལྷད་མེད་པའི་སྒོ་ནས་ང་ཅི་ནི་ཟིག་ཡོད་ནོ་རང་གི་ཕ་མ་ཡིན་ནོ་ཤེས་ག་ཨ་རེད། ད་དེ་ཡིན་ན་ང་ལྷད་མེད་ཀྱི་སྒོ་ནས་ང་གཅེས་སྐྱོང་ཡིན་ནི་ཟེར་ནོ་ང་ཕ་མ་ཡིན་ན་ད་ངའི་ཕ་མ་སེམས་མ་སྡུག་འཇོག་མི་ཉན་ག་ཕ་མ་སྡུག་གི་གཏོང་མི་ཉན་ག་འོ་ནི་བསམ་དང་། དེ་ཡག་པོ་ཡིན་འདང་རྒྱབ་ན་འཇིག་རྟེན་ཉལ་ཟིག་ཡིན་དེ་འདི་ང་ཆི་མོ་མྱི་ངན་ཟིག་ང་ཆི་མོ་མྱི་སྡུག་ཟིག་ཡིན། ད་དྲིན་ཆེན་གི་ཕ་མ་ཉིད་ངའི་སྡུག་ག་མི་གཏོང་མི་ཉན་གི་བསམ་རྒྱུ་དེའི་འདུ་ཤེས་འདྲ་དེ་ཡོང་གོ་ག་ད་དྲིན་ཆེན་ཕ་མ་གཉིས་ཀ་ཅི་རེད། ཁ་སང་གྲྭ་ཕྲུག་འགྲོ་དཔེ་ཆ་ལྟ་མེད། ཁ་སང་གྲྭ་ཕྲུག་འགྲོ་སློབ་སྦྱོང་ཡག་གི་མེད། ད་ཁ་སང་གྲྭ་ཕྲུག་འགྲོ་ལ་གྲྭ་བ་བྱས་ཟེར་ནོ་ཕལ་ཆེར་ལོག་དང་བསམ་གོ་འདྲ་རེད་རྒྱུ་ད་ནི། ད་རང་གི་སྙིང་བཤམས་ནས་སྡུག་བསྔལ་དུ་ཡོང་གི་ཡ། ད་དེ་རིང་ཁྱོད་འདི་ས་འདི་འདིར་ངའི་མི་རོ་འདི་ན་འདིར་ཧར་སྒོར་སེ་ཡོད་རྒྱུ་འདིར། ད་ཁྱོད་མིག་ནག་བཙུམ་དུ་ཁྱོད་དེའི་ནང་མཆོང་དང་འདིར། ཁྱོད་བུ་དེ་ཚེ་ཆུ་ཡིན་ག་མཐར་ཕྱིན་ནས་འགན་དུ་ངས་ཁུར། ཟེར་ད་ད་དངོས་གནས་བུ་ད་འདིའི་ཁུར་དེ་ད་ཚེ་ཆུ་མཐར་ཕྱིན་དུ་བསམ་རྒྱུ་ཡིད་ཆེས་ཡོད་ས་བཟོ་མཁན་ཕ་མ་ཐེ་ཚོམ་ཆུ་ནས་ཡོང་། བརྒྱ་ཆ་100་ཆུང་ཤས་ཤིག་རེད། གོ་ག་དངོས་གནས་ཡིན། ཨོ་ཅི་ནས་བསམ་བློ་བཏང་དགོས། ང་ཅི་སློབ་སྦྱོང་བྱེད་དགོས་མ་གཏོགས་འདི་འདི་མོ་ཟིག་ལ་ང་ཅི་སློབ་གྲྭ་ཤོད་ན་ཡང་ཅིག་ཡར་ཅིག་བཤད་མར་ཅིག་བཤད་དེ་དེ་ལོ་མ་དེ་ཧ་མདོག་མེད་ག་དེ་དེ་གར་རྒྱག་གི་འདི་ད་ང་འདིར་ཅིག་རྒྱག་གི་ཟེར་མེད་ག་འོ་ཅི་ཡོད་མ་ཡོད་མ་དེ་དེ་དཔེ་ཆ་ལྟ་གི་ད་ནོ་ད་ཁྱེད་གཞུག་ནས་རྒྱག་རྒྱུ་དངོས་གནས་ཡིན་ད་གོ་ག་བསམ་བློ་བཏང་དགོས། མཁས་པ་སློབ་པའི་དུས་ན་སྡུག་བདེ་བར་ལྡན་ལ་མཁས་མི་སྲིད། བདེ་བ་ཆུང་ལ་ཆགས་པ་ཡིས། ཆེན་པོའི་བདེ་བ་ཐོབ་མི་སྲིད། ཟེར། གོ་ག་དེ་རེད། གནམ་གྱི་སྒམ་པོ་གི་གཏམ་དཔེ་ཅི་ཟེར། སྐྱིད་ཚེ་ཚིག་གི་ཕན་བདེ་ལོག་གསུམ་སྡུག་སྡུག་ཚེ་ཚིག་གི་ཞག་གསུམ་བག་མ་སྐྱིད། དེ་ཟེར། དངོས་གནས་གནས་ལུགས་ཡོད། ཚེ་གང་སྐྱིད་པར་འགྱུར་བའི་གི་དུ་གི་ཕན་བདེ་དུ་སློབ་སྦྱོང་ཤུ་རི་ཡེ་གོ་ནོ་གི་ལོ་ཁ་ཤས་རེ་ཅིག་སྡུག་ནི་རེད། ངས་ཟིག་གི་ཚེ་སྡུག་མ་གཏོགས་གི་སྐྱིད་མྱོང་རྒྱུ་མེད་ནོ་གི་བག་མ་ཅ་ཞག་མ་སེ་མ་ཡི་གི་ཅིག་ཅིག་ཅིག་གོ་ཡག་པ་འདྲ་གོ་ཟ་མ་ཞིམ་པོ་འདྲ་ཡོ་ཤོག་སེ་གི་མོ་ཤོག་སེ་གི་གར་གི་འདྲ་ཞག་མ་སེ་མ་ཅིག་གར་སོང་མི་གོ་གི་སྐྱིད་པོ་འདྲ། དེ་དེམ་ཆུ་དུ་ན་ཅི་ད་རེད། ད་སྡུག་གི་དག་གི་མགོ་བཟུང་སོང་། གོ་ག་འོ་དེ་རེད། དེ་ཚང་མས་ཡང་ཡང་བསམ་བློ་རེ་བཏང་ནས། ཅིག་ཅིག་འདི་མི་ཟ་ཤོད་ན་ཅིག་ཁ་ཤས་འདྲ་ཟིག་འཁོར་མི་འདུག་ག་ཅིག་མི་ཚེ་རིང་ཐུང་ཆི་ཡོད་ན། ཕ་མ་སུའི་སེམས་ཀྱི་རེ་བ་སྐོང་བའི་ཆེད་དུ། གྲྭ་བ་ཡག་པ་ཟིག་ཡེད་རྒྱུ་དང་སློབ་སྦྱོང་ཨར་མར་ཤེས་རིག་ཡེད་རྒྱུ་དང་། རིག་པ་འདྲ་མི་འདྲ་ཅི་རིགས་པ་ཡོད་རེད་ད་ཡིན་ན་ཡང་། དཔེ་ཆ་བཟང་ངན་ཟེར་ཡ་དེ་རིག་པ་བཟང་ངན་གྱི་རྗེས་སུ་འགྲོ་མ་རེད། བརྩོན་འགྲུས་བཟང་ངན་གྱི་རྗེས་སུ་འགྲོ། རིག་པ་བཟང་ངན་གྱི་རྗེས་སུ་འགྲོ་དགོས་ན་དཔལ་ལྡན་གྲགས་པའི་དཔལ་ལྡན་ཟླ་བ་གྲགས་པའི་ཡོན་ཏན་མ་ལུས་ཤེས་རབ་རྗེས་འགྲོ་ཞིང་གསུངས་མ་གཏོགས་དོན་དག་མེད་མོད། གསུངས་མི་འདུག་ག་ཡོན་ཏན་མ་ལུས་བརྩོན་འགྲུས་རྗེས་འགྲོ་ཞིང་གསུངས་འདུག་ག་འོ་དེ་རེད། དེ་ཤེས་རབ་ཀྱི་རྗེས་སུ་འགྲོ་ཡོད་མེད། ཡོན་ཏན་ཆེ་ཆུང་བརྩོན་པ་དང་། ཤེས་རབ་མེད་ན་ཤེས་རབ་བརྩོན་པའི་སྟོབས་ཀྱིས་སྒྲུབ་ཆོག་གི་ཡོད། ཤེས་རབ་ཡོད་ན་བརྩོན་འགྲུས་མེད་དུས་འཁྱར་འགྱུར། ཤེས་རབ་ག་ཟིག་འཁྱར་འགྱུར་དེ། དེ་ནི་དཔེ་ཆོས་དང་ཅོ། ཡ། དེ་བསམ་བློ་དང་དེ་ངས་ཁྱེད་རྣམ་པ་ཧ་ཅང་གི་ངང་གི་ཚིག་གི་སེམས་ཀྱི་སྟེང་ན་ཁྱེད་རྣམ་པ་རེ་སྙེག་ཆེན་པོ་ཟིག་ཡོད་པའི་ཆ་ནས་ཉི་མ་རྒྱང་དང་ནེམ་ནེམ་གི་ཚིག་རིགས་ཁ་ཤོར་གི་གོ་སོང་ཨ། འོ་ཡ། དེ་ངས་ཀྱི་ང་ཡིན་ན་དེ་རེ་བ་ཆེ།